གངས་ལྗོངས་ཀྱི་མཐོང་ཐོས་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ང་ད་རེས་བྲག་མགོ་རྫོང་གི་ཁ་སར་མཚོ་ལ་ཡོད། ཁ་སར་མཚོ་ཡིན་ན་1999ལོ་ལ་ཞིང་ཆེན་རིམ་པའི་རང་བྱུང་སྲུང་སྐྱོབ་ཁུལ་ཐོབ་པ་རེད་ས། ཨ་ནི་ད་རེས་ཡིན་ན་ངས་བྲག་མགོ་རྫོང་གི་རོགས་པ་ཞིག་བཙལ་ཡོད། ང་བྲག་མགོ་རྫོང་ལ་ཡོད་པའི་ཉིན་ཁ་ཤས་འདི་ན་རོགས་པ་དེ་ང་ཚོའི་ཡུལ་སྐོར་སྣེ་ཤན་པ་རེད། ར་ན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་བདེ་མོ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ར་ན་ཚེ་རིང་ཡིན། དེ་རིང་ངའི་གྲོགས་པོ་དངོས་གྲུབ་དབང་མོ་ཁྱེད་ནས་ཁ་སར་མཚོ་ལ་ལྟ་སྐོར་ཟིག་བྱེད་གི་འགྲོ་གི་ཡིན། ཨོ་ཡ་ཉེ་དུ་ཡ། ར་ན་ང་ཡིན་ན་ད་ང་རང་འདྲ་བྱས་ན་ཁ་སར་མཚོ་ལ་འོང་བ་ཐེངས་གཉིས་པ་ཡིན་ཨོ། ཨ་རེད། ད་ཐེངས་ག་དུས་འོང་ན་ཡང་ངོ་མ་འདི་གི་ཡུལ་ལྗོངས་སྤྲང་མོ་ཧ་ལས་པ་ཅིག་རེད་བསམ་འདུག་ཨ་རེད། ཡིན་ནའང་ང་གི་ཁ་སར་མཚོ་ལ་རྒྱུས་ལོན་ཕོག་མེད། ཁ་སར་མཚོ་ཡིན། ཁ་སར་མཚོ་ད་མཛེས་ལྗོངས་ལྟ་ན་སྡུག་པ་དེ་མོ་ཟིག་ཡོད་ནི་རེད་ཡ། རེད། ད་དབྱར་ཁ་འདྲ་ཟིག་ཡིན་ན་ད་འདི་ནང་མཚོ་གླང་ཟེར་ན་མཚོ་རྟ་མང་པོ་ཡོད་ནི་རེད། ག་ལ་ག་ལ་ག་ལ་ཡོད་ན། རྩེད་མོ་ཡིན་རྩེད་མོ་ཡིན། ད་མཚོ་གླང་མཚོ་རྟ་སུ་མི་ཤེས་གི་ད། ད་འདི་ནང་ན་ཉ་རིགས་འདྲ་མིན་སྣ་ཚོགས་ཡོད་ནི་རེད་ཡ། དེ་ནས་ཉ་རིགས་འདྲ་མིན་སྣ་ཚོགས་རེད། དེ་ནས་མ་ཚད་གི་ད་དབྱར་ཁ་འདྲ་ཟིག་ཡིན་ན་འདི་སྟེང་ད་འདི་ས་མ་ཆུ་བྱ་ཆ་འདྲ་མིན་སྣ་ཚོགས་འཚོགས་ནས་བྱེད་ས་བོ་ད། དེ་མོ་བྱེད་ས་ཟིག་ཡིན་ནི་རེད། དེ་ནས་སྤྱིར་ན་འདི་ཁྱེད་གོ་གི་ན་རང་བྱུང་རིམ་པ་གི་ད་ཁུལ་རིམ་པ་གི་རང་བྱུང་གི་ད་སྲུང་སྐྱོབ་བྱེད་ཁུལ་ཟིག་རེད་ན། རེད། དེ་ཡིན་ནི་རེད། དེ་ནས་ཕྱི་སོ་གི་ལྟ་སྐོར་ཡིན་མཁན་ཡང་མང་བོ་ནས་འདི་ས་མ་ཡོང་བ་ད་རོལ་མྱོང་ཡིན་ནི་རེད། ཡག་ནས་འདི་ཕུན་སུམ་ཚོགས་པའི་ཁོར་ཡུག་དེ་དེ་མོ་ཟིག་རེད། དེ་ནས་མ་ཟིག་གི་ད་འདི་བྱིས་པ་ཚོ་དེ་སྟེང་སོང་ལྟ་ཞིབ་རྒྱག་གིན་འདྲ་དེ་མོའི་རྣམ་པ་ཡང་ཡོད་ནི་རེད། གོ་ཐ་ཡ་གོ་ཐ་ཡ། ཨ་ཡ་ད་དེ་མོ་ཟིག་ཁྱོད་རང་ཕ་ཡུལ་ངོ་སྤྲོད་བྱེད་མཁན་ངོ་མ་སྤོབས་པ་ལྡན་པ་རེད། དེ་ལས་ང་ཚོས་ད་འདི་མོ་མཛེས་ལྗོངས་ཟིག་ཡོད་ཀྱོ་ད་ང་ཚོ་བསོད་ནམས་རེད་ཡ། རེད་རེད། ངོ་མ་རེད་ངོ་མ་རེད། འདི་རང་ན། ད་ང་གི་གོ་བ་ད་ཡིན་ན་ཁ་སར་མཚོ་ད་བྲག་མགོ་མི་ནང་གི་ལྷ་མཚོ་ལྟ་བུ་ཅིག་བརྩི་རེད་ཟེར་ཨ་རེད། ཡང་བརྩི་ནི་རེད་ད། ད་རྒྱུ་མཚན་ཅི་རེད། མཚོ་ཨ་མ་ལྟ་བུ་བརྩི་ནི་རེད། རྒྱུ་མཚན་བཤད་དུ་ཁྱེད་རང་ན་ད་ཁོ་རང་གཏམ་རྒྱུད་ཟིག་དེ་ཁྱེད་ཤེས། ཨ་མ་ཤེས་ན་ཁྱོད་མདོར་བསྡུས་ཙམ་བཤད་ནི་རེད། ད་གནའ་སྔ་མོ་སྔ་མོ་སྔོན་ཆད་སྔོན་ཆད་བཤད་གྲབས་ཟིག་ག་ད་གནས་འདི་ན་ད་འདི་མཚོ་ཡོད་ནི་མ་ཟད་གི་ད་ཆུ་མགོ་ཙམ་ཟིག་ཡོད་ནི་མ་རེད་ཟེར་འདྲ། སྐབས་དེ་དུས་ད་དེ་འདི་གྲོང་བ་ནང་གི་ད་ལོ་ཏོག་ཟིག་གི་མེད། ད་དེ་གི་འཚོ་བའི་ཆེད་དུ་འཚོ་བའི་ནང་ཡོང་སྐྱོད་ཀྱི་ཆུ་ཆ་གི་ལེན་དགོས་ན་ད་ས་ཐག་རིང་བོ་ནས་ཟུར་བཟུང་ཡོང་ད་ཧ་ཅང་གི་དཀའ་ངལ་ཡོད་ནི་རེད་ཟེར་འདྲ། དེ་གི་མ་ཟད་གི་ད་བྱིས་པ་ཆུང་ཆུང་ཆ་སྐྱེས་དུས་ཁྱེད་རང་འདི་ད་འཚོ་བའི་བཅུད་དྲི་ཟིག་ད་ཆུ་ཆ་གི་མི་དོ་ཡི་ད། མི་ཁྱི་གི་ད་དེ་བྱིས་པ་ཆ་མང་བོ་ཤི་འགྱོ་ནི་རེད་ཟེར་འདྲ་ད་ཟེར། དེ་དེ་མོ་རྣམ་པ་ཟིག་ཆགས་ད་རྒྱུ་དེ་དེ་འདི་འཚོ་བའི་ནང་ན་དེ་སྒམ་པོ་ཟིག་ཡོད་ཟིག་ད་དེ་དེ་གི་དེ་མོ་དེ་ཕར་དུ་མ་བཟོད་དེ་ཁྱེར་ནས་ད་དེ་ནས་མཚན་ལ་སྨོན་ལམ་རྒྱབ་རེད་ཟེར་འདྲ། ཉི་མ་བརྒྱ་དང་བརྒྱ་ད་འདི་གསོལ་ར་བཏབ་པའི་དེ་ནས་སྨོན་ལམ་རྒྱབ་ཡི་ད་ཁར་གི་དེ་མོ་ཡི་དེ་ད་ཉི་མ་བརྒྱ་ཟེར་རྒྱུ་དེ་སྔར་ཉིན་པར་སྤྱང་པོ་ཁོ་རང་གི་རྨི་ལམ་ཡ་མཚན་ཟིག་རྨིས་ཟིག་ཟེར། རྨི་ལམ་དུ་ཆི་ཟིག་རྨིས་ཟིག་ཟེར་དེ་ཁོ་རང་གི་རྨི་ལམ་ནང་བ་དེ་མྱི་གི་རྟ་གི་ཅན་ཟིག་ཡོང་བ་ད་ཁོ། ད་འདི་ལུང་བ་ནང་གི་ཁྱི་སྦར་བ་ཆ་ད་རྒྱང་ཕུད་ད་ཐོང་ངུ་དེ་ད་དེ་མོ་ཟིག་བཤད་དེ་ད་དེ་ཧར་རྒྱ་ལས་སུ་གྲུབ་སོང་ན་ད་ཧར་འདི་དེ་མེད་ཀྱི་རེད་སོང་ཟིག་ཟེར། དེ་མོ་རྨི་ལམ་ཟིག་རྨིས་ཟིག་ཟེར། དེ་དེའི་ཕྱིར་ཉིན་ཁོ་རང་གི་ཡར་ས་འདྲ། ཡར་ས་ཆུ་དེ་ཁོ་རང་གི་རྨི་ལམ་དུ་རང་ས་ཞིག་གི་སེམས་མ་ཧར་ཡོང་ཟིག་ཟེར་འདྲ། རྨི་ལམ་དུ་སེམས་མ་ཤར་ཡོང་དུས་ཁོ་རང་གི་རང་ས་ཞིག་གི་ད་དེ་སྦར་བ་ཆ་ད་མེད་ཀྱི་དགོས་བསམ་མེད་ད། དེ་སྦར་བ་ཆ་བཙལ་གི་སོང་ཟིག་དེ་ལུང་བ་ནང་། དེ་སྦར་བ་ཆ་བཙལ་སོང་དུས་དེ་སྔ་རོ་ཕྱི་རོ་ད། བཙལ་ཟིག་ད་སྐྱག་མོ་བཙལ་ཟིག་ད་དེ་སྦར་བ་གཅིག་ཀྱང་མ་རྙེད་ཟིག་ཟེར། དེ་ཁོ་རང་ཡིད་སྐྱག་ཅིག་ཕམ་ཟིག་ཟེར། ཡིད་ཕམ་དེ། ཡིད་ཕམ་བཞག་དུས་ཁོ་རང་གི་དེ་ད་ཆི་ཟིག་ཡིན་ནམ་བསམ་མེད་ད་ཡིད་ཕམ་མེད་ད་ཁྱོད་དེ་སྐབས་དེ་དུས་ཁོ་རང་གི་མདུན་ན་རྡོ་ཟིག་ཡོད་ཟིག་ཟེར། རྡོ་ད་ཧར་བལྟས་དུས་ད་སྦར་བ་ཨ་ན་མ་ན་དེ་མོ་ཟིག་རིག་ཡོད་ཟིག་གཡས་སོང་དེ་ཟིག་གཡོན་ན་སོང་དེ་ཟིག་སྔུན་གི་དེ་ཟིག་ད་སྦར་བ་ཨ་ན་མ་ན་ཟིག་ཆགས་ཡོད་ཟིག་ཨོ་ད་སྦར་བ་ཟིག་ཁྱོད་ད་འདི་འགྱོ་རེད་བསམ་མེད་རྩ་བ་ཧར་སོང་ཅིག་བལྟས་དུས་ད། ཏག་ཏག་དེ་སྦར་བ་དེ་མདུན་ན་ཆུ་མགོ་ན་ཆུ་མགོ་ཞེས་ཆུ་མགོ་ཟེར། དེ་མོ་ཆུ་མགོ་ཆུང་ཆུང་ཟིག་ཡོད་ཟིག་ཟེར། ད་ཁོ་རང་གི་སྦར་བ་དེ་ཧར་རྡོ་དེ་ཧར་ཁྱི་དེ་མོ་ཡི་དེ་དེ་ཆུ་ཟིག་ཆུ་ཁྲག་དྭངས་མ་གཙང་མ་ཟིག་ཤར་ཁྱེར་ཡོང་ཟིག་ཟེར། ད་དེ་ཆུ་དེ་ཤར་ནས་ཟིག་ད་ཆུ་དེ་ཇེ་ཆེ་ཇེ་ཆེ་སོང་དེ་དེ་མཚོ་དེ་གྲུབ་སོང་ཟིག་ཟེར། ད་རྗེས་ཕྱོགས་དེ་དེ་འཚོ་བ་འདི་ནང་སྐྱིད་པོ་བདེ་མོ་ཡོང་། དེ་ནས་བྱིས་པ་ཚོ་ཡང་ཤི་མི་དགོ། འཚོ་བའི་བཅུད་ཡང་རྙེད། དེ་གི་ལོ་ཏོག་ཟེར་གྱི་མེད་དེ་ཆ་ག་ཕྱོགས་གང་གི་ཐད་ནས་འཕེལ་རྒྱས་སྐྱག་གི་ཡོད་དེ། ད་དེ་གི་ད་འདི་བྱིས་པ་ཚོ་གི་ད་ལོ་ལོ་མེད་ད་བྱིས་པ་མ་ཟད་གི་ད་འཚོ་བ་འདི་ནང་གི་གྲོང་མི་ཆེ་གི་ལོ་རེ་འདི་འཚོ་བ་བསྟོད་པ་ཡི་ཤོད་ཀྱི་དེ་མོ་ཡོད་ནི་རེད། ད་དེ་མོ་ཟིག་རེད་ཡ། ཨ་ལེ་ཨ་ལེ་ཨ་ལེ། ཝ་མཚོ་སྙིང་རྗེ་མོ་དེ་ཡ། སྒྲུང་འདི་འདྲའི་ཡིད་དབང་འཕྲོག་ཞིང་ངོ་མཚར་ཆེ་བ་ཡོད་པ་དེ་ད་ངས་ད་རེས་ཧ་གོ་སོང་། ཨ་ནི་ད་རེས་ང་ཚོ་ར་ན་གིས་ངོ་སྤྲོད་བྱས་པ་བརྒྱུད་རྗེས། ཁ་སར་མཚོ་བྲག་མགོ་མི་རྣམས་ཀྱིས་ལྷ་མཚོ་བརྩི་ཡག་ག་རེ་ཡིན་མེད་དང་ཁོ་ཚོའི་སེམས་ཀྱི་རྟེན་གཞི་ཆགས་ཡག་གི་རྒྱུ་མཚན་ད་རྣམ་པ་ལྷན་རྒྱས་ཚོས་ཧ་གོ་ཡོད་ཀྱང་རེད། འོ་ན་ར་ན། ད་རེས་ཞིག་གི་ང་དེ་འདྲ་ཡུལ་ལྗོངས་མཛེས་ས་ལ་ཁྲིད་དེ་ཨ། ད་རྗེས་མ་ད་ཁྱོད་ང་ག་ར་ཁྲིད་དེ། ཅི་མ་ད་སྤྲུལ་སྐུ་ན་ཁྱར་སེ་འཛིར་ཅུང་ཟ་ཀྱི་ཟེར་གྱི་འཛིར་ཅུང་མ་ནི་རེད། ད་དེ་རིང་ཉིད་ཁྱོད་མི་བཤད་ཡ། ད་ཐོག་སོང་ཡིན་ཆོག་གི་རེད། ཨོ་ཡ། དེ་ཁྱོད་ང་གཅིག་པུ་ཅིག་མ་ཁྲིད་ན་ང་ཆོ་དེ་ནི་བ། ཨོ་ཡ་ཡ་ཡ། དེ་ནས་ད་ང་གཉིས་ད་མཛེས་ལྗོངས་འདི་མོ་མང་བའི་བལྟས་བཞག་ནི་རེད། དེ་མཛེས་ལྗོངས་ཁྱད་ཆོས་བཤད་དེ་ད་ང་གཉིས་ཧོར་གི་ནར་སོང་དེ་ཉལ་སོ་གི་འགྱོ་རེད། ཨོ་ཡ། འགྲོ་ཡ། ཡ་འགྲོ།